ལྷ་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས། ད་དེ་གླང་ཡ་དེ་རིང་མདའ་ནག་གི་ཚོང་ཁང་ནང་སླེབས་འདུག་ད་དེ་ཇ་ཁང་དང་ཚོང་ཁང་། ད་དེ་གསོལ་ཇ་མཆོད་མཁན་མང་པོ་སླེབས་ཤག་ཚོང་རྒྱག་མཁན་མང་པོ་སླེབས་ཤག་ཞེས། ད་དེ་ཇ་དམ་ཉོ་ག་ཕེབས་ཤོག་མདའ་ནག་གི་ཇ་ཁང་ཊི་པོཊ། ད་དེ་གསོལ་ཇ་དང་ཞལ་པག་ཏུ་ཡག་པོ་ཞུ་ཡོད་འདུག་དེ་ཕེབས་ཤོག་དེ་ཇ་རིག་འཛིན་རྡོ་རྗེ། ཡག་པོ་ཞུ་འདུག་རྣམ་པ་ཚོ་གསོལ་ཇ་མཆོད་ག་ཕེབས་པས་ན། མདའ་ནག་གི་ད་ལྟ་དེ་ཇ་ཁང་ནང་ལ་ཇ་རིག་འཛིན་རྡོ་རྗེ་དང་རྡོ་རྗེ་གླིང་གི་ཇ་དང་། བོད་ཇ་མངར་མོ། དེང་སང་གི་བ་བལ་ཊི་ཚང་མ་རག་གི་འདུག་མདའ་ནག་གི་ཇ་ཁང་། ད་དེ་གསོལ་ཇ་མཆོད་མཁན་སྐུ་མགྲོན་མང་པོ་ཞེ་པོ་ཅིག་ཕེབས་འདུག་ཨ། རྣམ་པ་ཚོ་དེ་གསོལ་ཇ་མཆོད་ཚོང་སྐྱོན་ལྷོད་ལྷོད་ཅིག་ཞུ་ན་སྤྲོ་པོ་ཅིག་འདུག་ད་ངའི་རོགས་པ་ཚང་མ་དེ་གསོལ་ཇ་མཆོད་བཞུགས་འདུག་ཨ། ཀུན་དགའ་དང་དཔེ་སྐྲུན་ཕེབས་འདུག་ཨ། བཀྲ་ཤིས་བདེ་ལེགས་ཀུན་དགའ། ཁྱེད་རང་གཉིས་དེ་ཕེབས་ཡོད་རེད་དྲན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཉི་མ། བཀྲ་ཤིས་བདེ་ལེགས། དེ་རིང་ཚོང་རྒྱག་མང་པོ་ཞིག་ཕེབས་འདུག་ཨ། ད་ཚོང་རྒྱབ་ཤོག་དེ་དེ་ང་། ཇ་རིག་འཛིན་རྡོ་རྗེ་གཟིགས་ཤིག་ད། ཡ། ཇ་སྦང་ཇ་འདུག་ཨ་དེ་ལ། སྦང་ཇ་དང་ཇ་རིགས་དང་ཇ་རིག་འཛིན་རྡོ་རྗེ་ཇ་བག་ཆེན། ཇ་ཚང་མ་འདུག་ད། དེ་ལོ་གསར་ཁ་ཟས་དང་། ཕྱུ་ར་དང་། གྲོ་མ་དང་། ཆུ་སྐམ་དང་། མངའ་རིས་ཁམ་བུ་དང་རྩམ་པ་དང་ཚང་མ་འདུག་ཕེབས་ཤོག་ད་དེ་རིང་སང་ཉིན་མ་གཏོགས་ཉི་མ་གསུམ་བཞི་མ་གཏོགས་དུས་ཚོད་མི་འདུག་ཨོ་ད་ང་རང་ཚོ་བོད་པའི་ཁྲོམ་ར་ཡོད་པ། བདུན་ཕྲག་གཉིས་ལྷག་སྟོན་ཡ་དེ་ལ་ཅིག་རྣམ་པ་ཚོ་མཉམ་སྤྱོད་ཞུ་གི་ཡིན། ཅ་ལག་ཚང་མ་དངོས་གནས་ཡོད། ལ། ཅ་ལག་ཚང་མ་ར། ཨ་ནས་སྤོས་ཁང་བྱས། ལགས་སེ། བྱུ་རུ་བྱས། ལགས་སེ། ཨ་ནས་ཅ་ལག་ཚང་མ་དངོས་གནས་ཡོད། ལགས་སེ། ཨ་ནས་གཡུ་ལས་ཨ་རི་གི་གཡུ། ཨ་ནས་ཡུ་རོབ་ཀྱི་སྤོས་ཁང་། ལགས་སེ། ལགས་སེ་ཆེ། ཡོད་པ་ན་ང་ཚུར་ཉོ་གི་ཡོད། ཨ་ལས་ཅ་ལག་རྙིང་པ་ཡོད་ན། ཡ་གཟི་དངོས་གནས་བྱུ་རུ་དངོས་གནས་དེ་འདྲ་འདྲ་བོ་ཡིན་ན་ང་ཚུར་ཉོ་གི་གོང་ཚད་ཡག་པོ་སྤྲད་གི་ཡོད། ལགས་སེ་ལགས་སེ་ཆེ། ང་གི་འབྲེལ་བ་ཇི་ལྟར་དང་འདི་ལ་ཡོད། བོད་ཀྱི་གཟི་དྭངས་མ་ཉོ་ཚོང་བྱེད་ཀྱི་ཡོད། ལགས་སེ། ཐུགས་རྗེ་གནང་། ལོ་གསར་ལ་ཚོང་ཞིག་ག་ཕེབས་ཤོག་ལོ་གསར་གྱི་ཉོ་ཆ། ཀོང་ཇོ་གཉིས་པ་དེ་50%ཙམ་གཏོང་གི་ཡོད་རེད། ལགས་སེ། 50%། དེ་རིང་དང་སང་ཉིན་ཡོད་རེད། སང་ཉིན་ཡོད་རེད། ལགས་སེ། གནངས་ཉིན་ཀ་མཐའ་མ་དེ་རེད། གནངས་ཉིན་ཀ་མཐའ་མ་དེ་རེད་བ། ལགས་སེ། ལགས་སེ་ལགས་ཐུགས་རྗེ་གནང་། ཨ་ནི་བུ་མོ་དེ་ཡང་འོག་འཇུག་གསར་པ་ག་གི་ཡོད་ན་དེ། དེ་བརྒྱ་ཆ་ག་ཚོད་ཆགས་ཡོད་རེད། དེ་ལ་བརྒྱ་ཆ་ཡོད་མ་རེད། དེ་གསར་པ་གསར་རྐྱང་རེད། སྒོར་མོ་60་རེད། ལགས་སེ་ལགས་སེ། ཁྱོན་ནས་མང་པོ་ཡོད། ལགས་སེ། ལགས་སེ་ལགས་སེ། ཚང་མ་ལ་50%ཆགས་ཡོད། ལགས་སེ་ཐུགས་རྗེ་གནང་། ལགས་སེ་ལགས་སེ། ཇ་བག་ཆེན། ཁྱེད་ཡུ་ཊུབ་བཟོ་འདི་དཔེ་ངན་པ་ཞིག་འདུག་ལགས་སེ་ཐུགས་རྗེ་གནང་། ཡུ་ཊུབ་བཟོ་འདི། ཨར་ཊིསི་དེ་རེད། ཨ་ལས་ལགས་སེ། ལགས་སེ། གཞན་པ་ལ་ཚན་པ་གཞན་པ། ཚན་པ་ཡིན་མི་འདུག་ཨ་དེ་གཅིག་པ་རེད། འོ་དེ། དེ་དེ། གཉིས་པ་ཡོད་རེད་གསུམ་པ་ཡོད་རེད། དེ་ཁོ། ལྔ་པ་དེ་ཡོད་རེད་གསུམ་པ་ཡོད་རེད། བུ་མོ་ག་ཚོད་ཆགས་རེད་ས། 15་ཆགས་རེད་བ། I heard your laughter. བདེ་ལེགས། All the way in back. སོང་བ་ཡ། དེ་ནས་ད་ཕྱི་ལོགས་ལ་ལམ་ཁ་གཡས་གཡོན་ལ་བོད་པའི་ཁྲོམ་ར་མང་པོ་ཅིག་འདུག་དེ་རྣམ་པ་ཚོ་ལ་མཉམ་སྤྱོད་ཞུ་གི་ཡིན། ཨོ་མགོན་པོ་བཀྲ་ཤིས་བདེ་ལེགས། ད་ཁྱེད་རང་གི་ལོ་གསར་གྱི་ཁྲོམ། ད་གི་ལོ་གསར་གྱི་ཁྲོམ་གཏམ་དེ་ད། ད་བོད་པའི་ལོ་གསར་སླེབས་ལ་ཉེ་བ་སོང་ཙང་ད་དེའི་ལམ་ཁ་གཡས་གཡོན་ལ་བོད་པའི་ཚོང་པ་ཚོ་གི་ཁྲོམ་མང་པོ་བཀྲོམ་འདུག་ཨ། མགོན་པོ་རང་ཁྲོམ་འདི་རེད། རེད་རེད་ངེད་ཀྱི་ཁྲོམ་ད་འདི་ཕྱུ་ར་བྱས། བསང་རེད་བ། བསང་བྱས་སྤོས་ཤོང་བྱས། རླུང་རྟ་བྱས། ཀོ་ཏི་དང་དེ་ཚང་མ་འདུག་ཨ། ཨོ་ད་དེ་བོད་པའི་སྟོད་ཐུང་འདུག་ཨ་དེ་ལ། ཨ་ལས་འདི་ཚང་མ་ད་མགོན་པོ་རང་གི་རེད་བ། ཨ་ལས་ལེགས་ལེགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁ་ཟས་དང་ཕྱུ་ར་དང་། ཨ་ནི་སེ་བན་དང་ཁ་ཟས། བཀྲ་ཤིས་བདེ་ལེགས། འདི་ཚང་མ་ཁྱེད་རང་ཁྲོམ་རེད་བ། ཨ་ལགས་སེ། ད་ང་རང་ཚོའི་ཇག་སན་གཡས་གཡོན་དུ་བ་ཕེབས་དགོས་ནི་དེ་ང་རང་ཚོའི་བོད་པའི་ཚོང་པ་ཚོ་གི་ལམ་ཁ་གཡས་གཡོན་དེ་ཁྲོམ་མང་པོ་འདུག་ལོ་གསར་གི་མཁོ་ཆས་ཁ་ཟས་དང་། ཨ་ནི་དུག་ལོག་དང་། དེ་བུམ་པའི་ཁ་རྒྱན་དེ་འདུག་རྨ་བྱའི་སྒྲོ་དེ་ཁ་ཟས་འདུག་ཨ་གསོལ་བ་གསོལ་བ། དེ། རྣམ་པ་ཚོ་གཟིགས་མཁན་ཡོད་ན་དེ་ཕེབས་ཤོག་ཇག་སན་ཧའེ་ད་ལྟ་སི་ཊི་བེང་གི་དེའི་གཡས་གཡོན་དུ་བ་འདུག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། འདི་ཚང་མ་ཁྱེད་རང་ཁྲོམ་རེད་བ་ལ། ལགས་སེ་ཐུགས་རྗེ་གནང་། དེ་ཆུ་སྐམ་དང་། ཁ་ཟས་དང་། ཕྱུ་ར་ཨ་ནི་ལོ་ཕུད་རྩམ་པ་མར་ཚང་མ་འདུག་དོ། ཡག་པོ་ཞིག་འདུག་ད་ལ་ང་རང་ཚོའི་བོད་པའི་ཚོང་པ་འདི་ནས་ཡང་མང་པོ་ཕེབས་འདུག་བ། ཡག་པོ་འདུག་ད་འདི་ལོ་གསར་སླེབས་འགྲོ་བྱེད་དེ། འདི་ཀེ་ཧྥེ་ལགས་ཀྱི་ཁྲོམ། ལོ་གསར་མཁོ་ཆས། ང་རང་ཚོའི་ཐུག་པ་འབུ་ཐུག་ཐུག་པ་འབུ་ཐུག་དེ་ཐུག་སང་ཀ་བ་ལི་འདུག་ཀེ་ཧྥེ་ལགས་འདི་ཆང་སྒོ་མ་རེད། ཨོ་ཆང་སྒོ་འདུག་དེ། རྣམ་པ་ཚོ་ཕེབས་དགོས་ན་སང་ཀ་བ་ལི་འདུག་ འདི་ཁ་ཟས་ཧྲུག་ཧྲུག་ཅིག་འདུག་སྒོར་མོ་6་འདུག་དེ་བྱས། ཕ་ཕྱོགས་དེ་རྒྱུ་མ་རེད་བ་ལ། འདི་ཐུག་པ་དགོས་རེད། རྒྱུ་མ་འདུག་ཕྱུར་ར་འདུག་ད་ཚང་མ་བཙོང་རེད། ཐུག་པ་མི་འདུག་རྣམ་པ་ཚོ་དེ་ཕེབས་པས་ན་ཇག་སན་གི་ད་ལྟ་ཇུས་གཏོགས་རྐུབ་བཀྱག་གི་ཉེ་འགྲམ་སི་ཊི་བེང་ཡོད་པ་ལ་དེའི་འགྲམ་ལ་འདུག་འདུག་ཨ་ནི་ཕེབས་ཤོག་ཆུ་སྐམ་འདུག་འདི་ཤ་སྐམ་པོ་འདུག་ཕྱུར་ར་ཆུ་ཞིབ་འདུག་རྒྱུ་མ་དང་ཚང་མ་འདུག་འདུག་ད་དེ་ཚོང་སྐྱོན་མཁན་མང་པོ་ཕེབས་ཤག་ཡང་འཇོག་དེ། ང་རང་ཚོ་བོད་པའི་ཚོང་པ་ཚོ་གི་ཁྲོམ། སྙིང་རྗེ་པོ་ཞིག་ཁྲོམ་འདུག་འདུག་འདི་ལམ་ཁ་ཡིན་ཚང་མ་ལ་འདུག་འདི་ཁ་ཟས་དེ་འདུག་ཨ། དེ་ནས་ཕྱུར་ར་སྐམ་པོ་རྩམ་པ་ཨ་ནི་གྲོ་མ། ཇ་བག་ཆེན། ཁ་ཟས་ཧྲུག་ཧྲུག་ཤ་སྐམ་པོ། ཨ་ནི་གྲོ་སོ་ཕྱེ་མ་གི་དེ་བཙུགས་ཡ་དེ། འདི་ཇ་བོད་ཇ་དེ་ཡིན་ས་རེད། འདི་ལོ་ཕུད། ད་སང་ཉིན་གནངས་ཉིན་ལོ་གསར་སླེབས་ལ་ཉེ་བ་སོང་ཙང་རྣམ་པ་ཚོ་ལོ་ཕུད་གཟིགས་དགོས་ན་དེ། ལོ་ཕུད་ཡག་པོ་ཞིག་འདུག་ཕེབས་ཤོག་ཡག་པོ་ཞིག་སྟོན་གནང་འདུག་འདུག་ཚོང་པ་ཁོ་ན་ཁོ་རང་རེད་ཤག་ད་དེ་ང་རང་ཚོའི་བོད་པའི་ཚོང་པ་ཚོ་ཡང་མོ་ཊའི་ནང་ལོགས་ནས་ཁྲོམ་བསྡད་འདུག་ཨ། གྲོ་སོ་ཕྱེ་མ་གང་བཙུགས་ཡ་དེ་དང་། འདི་གྲོ་མ་དང་ཕྱུར་ར་དང་ལོ་ཕུད་དང་ཚང་མ་དེ་ནས་བཙོང་གི་འདུག་རྣམ་པ་ཚོ་དེ་ཕེབས་ཤོག་ཇག་སན་ཧའེ་ཊི་ཇུས་གཏོགས་རྐུབ་བཀྱག་རང་གི་འགྲམ་ལ་འདུག་འདུག་ཨོ་རྣམ་པ་ཚོ་བསྐྱར་དུ་དེ་རང་དེ། ང་རང་ཚོའི་བོད་པའི་ཡིད་ལྷུང་ཇ་ཁང་། ད་གཞུང་ལམ་75་དང་སྲང་ལམ་40། སྒོ་རྟགས་36་རེད་ཤག 75 40 36། ཨོ་དེ་འདུག་འདུག་ད་འདི་རྣམ་པ་ཚོ་ལ་མཉམ་སྤྱོད་ཞུ་ཡ་ཡིན་ད། ལོ་གསར་སླེབས་ལ་ཉེ་བ་སོང་ཙང་རྣམ་པ་ཚོ་འདི་ན་གསོལ་ཇ་ཆོག་པ་ལྷོད་ལྷོད་བྱས་ཕེབས་པས་ན་ཟ་ཁང་ཁུ་སིམ་པོ་སྐྱིད་པོ་ཞེ་པོ་ཅིག་ཡོད་འདུག་དེ་ཡིད་ལྷུང་ཇ་ཁང་། ཇ་ཁང་དང་ཚོང་ཁང་གཅིག་ལྕོགས། དེ་སྐྱིད་པོ་དང་ཁུ་སིམ་པོ། ཨ་ནི་གསོལ་ཇ་དེ་ཚོ་ཡག་པོ། བོད་ཇ་དང་མངར་ཇ་དང་ཚང་མ་དེ་ནས་རག་གི་འདུག་དེང་དུས་ཀྱི་ད་སྦག་སྦག་ཊི་དེའི་རིགས་དེ་ཚང་མ་རག་གི་འདུག་ཞོ་དེ་ལ་དེ་དེ་ཡོད་རེད། ཟ་ཁང་དང་མཉམ་དུ་དེ་ཚོང་ཁང་འདུག་ང་ཚོའི་བོད་པའི་ལོ་གསར་མཁོ་ཆས་ཀྱི་ཚོང་ཚང་མ་འདི་ནས་འདུག་དེ་འདུག་ཇ་དམ་རིགས་དེ་འདུག་དཀར་ཡོལ་གྱི་རིགས་དང་སྤོས་ཀྱི་རིགས་དང་ཚང་མ་འདི་ནས་རག་གི་འདུག་འདིར་སྒོར་སྒོར་འདུག་ཕོར་པ་འདུག་གཙང་པོ་འདུག་ཚང་མ་འདིར་རག་གི་འདུག་འདི་ང་རང་ཚོའི་སྡོད་སའི་སྟོད་ཐུང་འདུག་འདི་བུ་མོའི་ཕྱུ་པ་འདུག་འདི་ཕྱུ་ར། ཕྱུ་ར་དང་ཚང་མ་འདི་འདྲས་འདུག་རྣམ་པ་ཚོ་ལོ་གསར་སླེབས་ལ་ཉེ་བ་སོང་ཙང་ལོ་གསར་མཁོ་ཆས་ཚང་མ་འདི་ནས་རག་གི་འདུག་འདིར་ཕེབས་ཤོག་ལྷག་པར་དུ་ཟ་ཁང་འདི་ནང་ལ་ནི་ཇ་འཐུང་བྱས་ཏེ་བསྡད་པས་ན་ལྷོད་ལྷོད་བྱས་ཁུ་སིམ་པོ་སྐྱིད་པོ་ཞེ་པོ་ཡོད་རེད། ད་ས་གནས་ཡོད་ས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གང་ལྟར་དེ་རྗེ་བཙུན་འཆི་མེད་ནང་སྨན་ཁང་གི་མར་ཞོ་ཏིག་དེ་ཚུར་ཁ་སྤྲོད་དེ་ལ་རེད། འཛུམ་དཀར་བསོད་བདེ་སྨན་ཁང་གི་ཉེ་འགྲམ་རང་ལ། ད་ལྟ་Q47་གི་ད་ལྟ་བྷ་སི་ཡོད་པ། འགྲུལ་སྐྱེལ་རླངས་འཁོར་སྤྱི་སྤྱོད་རླངས་འཁོར་སྒུག་ས། འོ་ས་གནས་ད་ག་རང་ལ་ཡོད་འདུག་ད་ནི་ཡིད་ལྷུང་ཇ་ཁང་གི་ཁ་པེ་ཅི་ནོ་ག་འདྲས་ཡག་པོ་འདུག་རྣམ་པ་ཚོ་ལྷོད་ལྷོད་བྱས་བྱས་གསོལ་ཇ་མཆོད་ག་ཕེབས་པས་ན་ཇ་སྙིང་རྗེ་པོ་བྲོ་བ་ཡོད་པ་མིག་ལ་མཛེས་པ་ཡག་པོ་ཞེ་པོ་འདུག་ཕེབས་ཤོག